ད་གདོང་པ་ལ་འབག་ཡོད་དེ་གི་ཝི་ཌི་ཡོ་ག་འདྲ་ད་བཟོ་ས་ཉིན་གཅིག་འདྲ་བོ་དེ་ཐ་མ་ཐ་མ་དེ་རེད། གཙོ་བོ་སྐད་ཡིག་བཟོ་རྒྱུ་དེ་རེད། ནས་དེ་སྐུ་ཞིག་ནང་ལ་ཡིན་ན་ཁོ་རང་སྐུ་ཞིག་ཁོ་རང་ཅ་ལག་ཕབ་ལེན་བྱེད་ས་ནི་ཡོད་རེད། ཨེན་ཌོ་རོ་ཡིཌ་ཡིན་ན་པི་ལེ་སི་ཊོར་ནང་ནས་ཕབ་ལེན་བྱས་ནས་རག་གི་རེད། འོ་དེ་དང་མིང་ད་ག་རང་བརྒྱབ་ན་འགྲིག་གི་རེད། ད་དེ་ག་འདྲས་བེད་སྤྱོད་གཏང་དགོས་ལབ་པ་དེ་ཁ་ཡ་བྱེད་རོགས། སྟབས་བདེ་བོ་ཞེ་དྲག་རེད་ཤག་ཏོག་ཙམ་ཁ་ཕྱེ་ཨ་ནི་སོ་སོ་མདུན་ཀེམ་ར་སོ་སོ་གདོང་པར་གཟིགས་ན་དེ། ཤ་དེ་གི་དང་དེ་ཏོག་ཙམ་བང་ཅིག་ཚུར་རྒྱས་པ་ལོག་ཨ་ནི་ཁ་ཚུར་ཏག་ཏག་འགུལ་རྒྱུ་གི་དང་དེ་མིག་ཚུར་དེ་འགུལ་རྒྱུ་ཏོག་ཙམ་ཏག་ཅིག་དེ་གི་དང་། ཨ་ནི་དེ་ཏོག་ཙམ་ཏག་ཏག་འགུལ་རྒྱུ་གི་དང་དེ། དེ་འདྲ་བོ་བྱས་ན་སོ་ཚུར་ཅུང་མཐོང་མ་རེད། ཁྱོད་རང་གི་གདོང་པ་དེ་ལས་སླ་པོ་ཞིག་མཐོང་མི་འདུག་འོ་དེ་འདྲ་ཅིག་རེད། ཨ་ནི་དེ་ཁ་ཐུག་ཕེ་སི་བུག་ཐོག་ལ་ཤེར་བྱས་འདུག་ལ། ད་ག་ནང་བཞིན་གྱི་ནི་ཅིག་དེ། ད་ཝ་ཙབ་དང་ཝི་ཅེཊ་དང་ག་ག་ས་བཏང་ཡ་འདུག་འོ་དེ་འདྲ་ཅིག་རེད་ཞུ་ཡ་ཡིན།